ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་མཚན་མོ་བདེ་ལེགས། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ལེ་ཚན་འདིའི་ནང་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་ལགས་སྐུ་ཚེའི་འཕེན་པ་རྫོགས་པ་དང་། ཆུ་ཤུལ་བཙོན་ཁང་དུ་བོད་ཀྱི་ཆབ་སྲིད་བཙོན་པ་བློ་བཟང་བསྟན་འཛིན་ལགས་ཀྱི་སྐུ་གཟུགས་ཇེ་ཞན་ཇེ་སྡུག་ཏུ་འགྲོ་བའི་སྐོར་དང་། སོག་ཡུལ་དུ་གསེར་གྱི་གཏེར་ཁ་སྔོག་འདོན་ཐོག་ཁོར་ཡུག་སྲུང་སྐྱོབ་པའི་སྐྱོན་བརྗོད་ངོ་རྒོལ་བྱུང་བ་སོགས་སྙན་སྒྲོན་ཞུ་ཡིན། དགུང་གྲངས་82ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རེས་གཟའ་ལྷག་པའི་མཚན་མོའི་ཕྱག་ཚོད་8པ་ཙམ་ལ་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་ལགས་སྐུ་ཚེའི་འཕེན་པ་རྫོགས་གནང་འདུག་རེས་གཟའ་ཕུར་བུའི་ཕྱེད་ཡོལ་བཙན་བྱོལ་བོད་གཞུང་གི་ལས་ཁུངས་ཡོངས་རྫོགས་མྱ་ངན་གུས་འདུད་ཆེད་ལས་མཚམས་བཞག་སྟེ། སྲི་ཞུ་བ་ཆེ་ཕྲ་ཚང་འཛོམས་ཀྱིས་ཁྲི་ཟུར་དམ་པར་རྗེས་དྲན་གུས་འདུད་དང་བསྔོ་སྨོན་གསུང་འདོན་གནང་བ་མ་ཟད། ཁྲི་ཟུར་དམ་པའི་སྐུ་ཕུང་ལ་མཇལ་དར་དང་གུས་འདུད་ཕུལ་བར་བཀའ་ཁྲི་བློ་བཟང་སེང་གེ་ལགས་དང་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས། ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་ལགས་ལྷན་རྒྱས་ཁྲི་ཟུར་དམ་པའི་གཟིམ་ཤག་ཡོད་ས་བཞུགས་སྒར་རྡ་རམ་ས་ལའི་ཉེ་ཁུལ་གྱི་ཅུང་ད་ར་གཞིས་ཆགས་སུ་ཕེབས་ཡོད་འདུག་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་ལགས་ཞིང་གཤེགས་དེ་1929ལོར་མདོ་ཁམས་སྡེ་དགེ་རྨེ་ཤོད་དུ་སྐུ་འཁྲུངས་པ་དང་། 1955ལོར་ཞིང་གཤེགས་དེ་ཕ་ཡུལ་ཁུལ་ནས་རྒྱ་ནག་གིས་བོད་ས་བཙན་འཛུལ་བྱེད་འགོ་ཚུགས་སྐབས། སྡེ་དགེ་མང་ཚོགས་ལྷན་ངོ་རྒོལ་འཐབ་འཛིང་ལས་དོན་ནང་ཞུགས་ཡོད་འདུག་པ་དང་། 1959ལོར་རྒྱལ་ས་ལྷ་སར་ནོར་གླིང་ཕོ་བྲང་དུ་མི་དམངས་དང་བླངས་དམག་དཔུང་ཕེབས་ཏེ། སྡེ་དགེ་ཤོག་གི་མི་གྲངས་200སྐོར་ཡོད་པའི་འགོ་ཁྲིད་གནང་བ་དང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ནས་ཆིབས་བསྒྱུར་བསྐྱངས་སྐབས། རྒྱ་དམག་ནས་ཕེབས་ལམ་རྗེས་འདེད་ཡོང་ཉེན་བཀག་ཆེད་གཏོང་གནང་ལྟར་ར་མ་གྲུ་ཁ་སོགས་སུ་རྒྱ་དམག་དང་འཐབ་འཛིང་ལན་མང་གནང་ཡོད་འདུག་དེ་ནས་རྒྱ་གར་དུ་བཙན་བྱོལ་ལ་ཕེབས་རྗེས། བོད་མིའི་བཙན་བྱོལ་གཞིས་ཆགས་ལུགས་ཟུང་བསམ་འགྲུབ་གླིང་དུ་བཅུ་དཔོན་དང་བརྒྱ་དཔོན་མཉམ་འབྲེལ་ཚོགས་མི། རང་བཙན་ལས་འགུལ་ཚོགས་ཆུང་གི་ཚོགས་གཙོ་སོགས་པའི་མཛད་ཁུར་བཞེས་པའི་རྗེས། 72ལོར་མདོ་སྟོད་སྤྱི་འཐུས་སུ་འདེམས་བསྐོ་བྱུང་བ་དང་། དེའི་རྗེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྐབས་གཉིས་རིང་གནང་ཡོད་པ་རེད། 1976ལོ་ནས་བཙན་བྱོལ་བོད་གཞུང་གི་བཀའ་བློན་དུ་བསྐོ་གཞག་བསྩལ་བའི་ལྟར་མཛད་ཁུར་བཞེས་ཤིང་། བཀའ་ཤག་སྐབས་དྲུག་པ་དང་བདུན་པའི་བཀའ་བློན་ཁྲི་པའི་མཛད་ཁུར་བཞེས་ཏེ། བཀའ་བློན་གྱི་མཛད་ཁུར་ཁོ་ན་ལོ་15བཞེས་ཡོད་པ་རེད། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་འཛུལ་བྱས་པའི་རྗེས། 1979ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གཞུང་བར་འབྲེལ་མོལ་ཐེངས་དང་པོ་གནང་སྐབས། བོད་དུ་གཟིགས་ཞིབ་ལ་༸གོང་ས་མཆོག་གི་སྐུ་ཚབ་དང་པོ་སྣེ་ཁྲིད་དེ་བོད་ཆོལ་ཁ་གསུམ་ནང་ཕེབས་པ་མ་ཟད། དེའི་རྗེས་བོད་རྒྱ་གྲོས་མོལ་གྱི་སྐུ་ཚབ་ཁོང་ལན་གཉིས་ཙམ་ཕེབས་ཡོད་པ་རེད། ཁྲི་ཟུར་དམ་པའི་སྐུ་ཕུང་ཞུགས་འབུལ་སྐར་རྩིས་ནང་བབས་དོན་ལྟར་གཟའ་འཁོར་རྗེས་མའི་རེས་གཟའ་ལྷག་པའི་ཉིན་གནང་འཆར་འདུག་ཡང་གནས་ཚུལ་ཐོན་པར་གཞིགས་ན། རྒྱལ་ས་ལྷ་སར་ཆུ་ཤུལ་བཙོན་ཁང་དུ་བློ་བཟང་བསྟན་འཛིན་ལགས་ཀྱི་སྐུ་གཟུགས་ཇེ་ཞན་ཇེ་སྡུག་ཏུ་སོང་བཞིན་ཡོད་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། 1988ལོའི་གསུམ་བཅུའི་དུས་དྲན་སྐབས། བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གི་དབང་སྒྱུར་དང་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་སླར་ཡང་བོད་མི་མང་གིས་གྱེན་ལངས་ངོ་རྒོལ་ཤུགས་ཆེ་བྱུང་བའི་སྐབས། དེ་སྐབས་དགུང་གྲངས་20་རྩ་གྲངས་ནང་ཕེབས་པའི་བོད་ལྗོངས་སློབ་གྲྭ་ཆེན་མོར་བསྐྱོད་བཞིན་པའི་བློ་བཟང་བསྟན་འཛིན་ལགས་ཀྱིས་མཉམ་ཞུགས་གནང་བའི་རྐྱེན་གྱིས། རྒྱ་ནག་གཞུང་གིས་ཁོང་ལ་སྲོག་ཐོག་བཀའ་རྒྱ་བཏང་ཡོད་པ་དང་། སྲོག་ཐོག་ཉེས་ཆད་ལོ་2རིང་ཕྱི་འགྱངས་ཀྱིས་ཁོང་གྲྭ་བཞི་བཙོན་ཁང་དུ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་རིང་། རྒྱལ་སྤྱིའི་གནོན་ཤུགས་སོགས་ལ་བརྟེན་ནས་རྒྱ་ནག་གཞུང་གིས་ཁོང་གི་སྲོག་ཐོག་གི་ཉེས་ཆད་ཚེ་གང་བཙོན་འཇུག་ལ་བསྒྱུར་ཡོད་པ་རེད། ད་ཆ་མི་ལོ་23ཙམ་རིང་བོད་དུ་རྒྱ་ནག་གཞུང་གི་བཙོན་ཁང་འདྲ་མིན་དུ་བཙོན་འཇུག་བྱས་ཏེ་ཡོད་པའི་བློ་བཟང་བསྟན་འཛིན་ལགས་བོད་ནང་བཙོན་འཇུག་ཡུན་རིང་ཤོས་ཡོད་པའི་བཙོན་པ་ཤེས་རྟོགས་ཡོད་པ་དེར་གྱུར་ཡོད། བཙོན་ཁང་དུ་ཡོད་རིང་99ལོར་བློ་བཟང་ལགས་ཀྱི་བཙོན་རོགས་བསྟན་པ་དབང་གྲགས་ལགས་ལྷན་ཨ་རིའི་གཞུང་ཚབ་ལ་རྒྱ་ནག་གཞུང་གི་སྡུག་ལ་སྦྱོར་བའི་བོད་མི་ཆབ་སྲིད་བཙོན་པ་རྣམས་ཀྱི་ཐོ་སོགས་ཕུལ་ཏེ། བོད་ཀྱི་རང་དབང་མེད་པའི་གནས་སྟངས་ལ་རོགས་རམ་ཡོང་བའི་འབོད་སྐུལ་ལ་སོགས་པ་གནང་སྟེ། བཙོན་ཁང་ནང་ནས་ཡང་རྒྱ་ནག་གཞུང་ལ་འཐབ་རྩོད་མུ་མཐུད་གནང་སྟེ་ཡོད་འདུག་ད་ཆ་རང་གི་མི་ཚེའི་ལོ་20བརྒལ་བ་བཙོན་ཁང་ནང་དཀའ་སྤྱད་མྱོང་རྗེས། བློ་བཟང་བསྟན་འཛིན་ལགས་ཀྱི་སྐུ་གཟུགས་ཀྱི་ཕོ་བའི་རྒྱབ་ངོས་སུ་གནས་པའི་དབང་པོས་ལུས་འཚོ་བའི་ཟས་བཅུད་རྫས་འགྱུར་སྟངས་འཛིན་སྐབས་ལུས་ཁྲག་ནང་མངར་རྫས་སྟངས་འཛིན་བྱེད་པོའི་སྨན་ཁུ་ཉམས་པའི་རྐྱེན་གྱིས་མིག་ཤེད་སོགས་ཉམས་རྒུད་ཀྱིས་སྐུ་གཟུགས་ཧ་ཅང་སྐྱོ་བོར་གྱུར་ཡོད་འདུག་སོག་ཡུལ་ནང་གསེར་གྱི་གཏེར་ཁ་སྔོག་འདོན་ཧ་ཅང་ཤུགས་ཆེ་བྱས་པ་ཡིས་དཔལ་འབྱོར་འཕེལ་རྒྱས་ལ་ཕན་རླབས་ཆེ་ཡང་། ལས་གྲྭ་བྱེད་ལུགས་ལ་ཁོར་ཡུག་སྲུང་སྐྱོབ་པས་སྐྱོན་བརྗོད་དང་ངོ་རྒོལ་བྱེད་ཀྱི་ཡོད་འདུག་ཞིབ་ཕྲ་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེང་སང་འཛམ་གླིང་ནང་གསེར་གྱི་རིན་གོང་ཉིན་རེ་བཞིན་ཧ་ཅང་འཕར་ཆ་འགྲོ་བ་དང་དུས་མཚུངས། སོག་ཡུལ་གྱི་ནང་དུས་རབས་21པའི་གསེར་མཁོ་འདོན་གྱི་བྲེལ་འཚུབ་ལངས་ཏེ། གསེར་སྔོག་འདོན་ཚ་ཚ་འུར་འུར་ངང་བྱེད་བཞིན་ཡོད་པ་རེད། འོན་ཀྱང་བྱ་སྤྱོད་དེ་ཡིས་ཡུལ་དེའི་ཁོར་ཡུག་ལ་ཉམས་ཆག་དང་གཏོར་བཤིག་འགྲོ་མུས་ཡིན་པར་བརྟེན། ཡུལ་དེའི་གཞུང་གིས་གསེར་ཁ་འབག་བཙོག་མི་འགྲོ་བའི་ལས་དོན་མ་བྱེད་ཀ་མེད་ཐུག་གི་ཡོད་འདུག་དེ་བཞིན་གསེར་གྱི་རིན་གོང་འཕར་ཆ་འགྲོ་བཞིན་པ་འདི་ལ་ཡང་འགྱུར་བ་ཞིག་འགྲོ་གི་རེད་ཅེས་སོག་ཡུལ་གྱི་ཁེ་ལས་ཚོང་སྡེའི་འགན་འཛིན་ཁམ་སུ་རིན་སུ་ཀད་ཀྱིས་བརྗོད་བཞག། Энэ бол сүүлийн 3 жил энэ алтны үнэ бол энэ тогтвор. འདས་པའི་ལོ་གསུམ་གྱི་རིང་གསེར་གྱི་རིན་གོང་རིམ་པས་འཕར་བ་རེད། འདི་ནི་ང་ཚོ་གསེར་མཁོ་འདོན་བྱེད་མཁན་ལ་གནས་ཚུལ་ཆེས་བཟང་པོ་ཞིག་རེད། ཡིན་ན་ཡང་རིན་གོང་དེ་ཤུགས་ཆེ་འཕར་བ་ནང་བཞིན་ཞིག་མར་ཡང་ཤུགས་ཆེ་འཛག་གི་རེད། ཚོང་པ་དེའི་ལས་གྲྭས་མི་གྲངས་200་ཙམ་ཞིག་ལ་ཆུ་ཚོད་24འི་རིང་གསེར་སྔོག་འདོན་བྱེད་དུ་བཅུག་གི་ཡོད་པ་རེད་དེ། ཉི་མ་གཅིག་གི་ནང་གསེར་ཀི་ལོ་གི་རམ་ཁ་ཤས་ཤིག་ལས་བཏོན་ཐུབ་ཀྱི་མེད་པ་རེད། ཡང་གསེར་གྱི་སྤུས་ཚད་ལེགས་པ་ཡོད་སའི་གཏེར་ཁ་དེ་ཚོ་ནས་ཉིན་རེར་གསེར་ཀི་ལོ་གི་རམ་20་ལྷག་བཏོན་གྱི་ཡོད་འདུག་དེ་དང་ཕྱོགས་མཚུངས་གསེར་གྱི་གཏེར་ཁ་སྔོག་འདོན་པ་མང་པོ་ཞིག་གིས་གཏེར་ཁ་སྔོག་པའི་རྗེས་སུ་ཁོ་ཚོས་བྲུས་པའི་རི་གཤམ་གྱི་ས་ཁུལ་དང་ས་དོང་དེ་དག་མ་བཀང་པར་རང་འཇགས་བཞག་པ་དེ་ཡིས་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་གཏོང་གི་ཡོད་འདུག་ཡང་དེ་འདྲ་བྱེད་པ་ནི་ཁྲིམས་འགལ་ཀྱང་ཡིན་པར་སོང་། སོག་པོའི་གཞུང་གིས་གཏེར་འདོན་ས་ཁུལ་བཀང་དགོས་པའི་བཀོད་ཁྱབ་བཏང་གི་ཡོད་འདུག་ཡིན་ན་ཡང་ཁེ་ལས་ཚོང་སྡེ་ཁག་གིས་དེ་ཚོར་རྩིས་མེད་རྡོག་རོལ་གཏོང་གི་ཡོད་པ་རེད། དེའི་བར་ན་ཁོར་ཡུག་སྲུང་སྐྱོབ་ལས་འགུལ་སྤེལ་མཁན་ཚོས་གནོན་ཤུགས་སྤྲད་པའི་འོག་ད་ལོའི་འགོ་སྟོད་དུ་སོག་པོའི་གཞུང་གིས་གཙང་པོ་དང་ནགས་ཚལ་ས་ཁུལ་ནང་གཏེར་ཁ་སྔོག་འདོན་བཀག་སྡོམ་གྱི་ཁྲིམས་གཞི་གསར་པ་ཞིག་གཏན་འབེབས་བྱས་པའི་ཐོག་ནས། རྫ་དམར་གསུམ་ས་ཁུལ་ནང་གསེར་གྱི་གཏེར་ཁ་ཁག་18་སྒོ་བརྒྱབ་ཏུ་བཅུག་ཡོད་པ་རེད། དེ་བཞིན་སོ་སོའི་འཚོ་རྟེན་སྒོ་ཕྱུགས་སེམས་ཅན་གསོ་སྐྱོང་ཐོག་མི་ཚེ་སྤེལ་མཁན་སོག་པོ་ཚོས་ཀྱང་གསེར་སྔོག་འདོན་ཤུགས་ཆེ་བྱས་པ་དེ་ཡིས་ཁོ་ཚོའི་ས་དང་ཆུ་གང་ཅིར་འབག་བཙོག་དང་གཏོར་བཤིག་གཏོང་གི་ཡོད་པ་མ་ཟད། ཁོ་ཚོའི་དུད་འགྲོ་སེམས་ཅན་ཁག་ས་དོང་ནང་ཚུད་ནས་སྲོག་ལ་ཉེན་སྐྱོབ་འབྱོར་གྱི་འདུག་སོགས་བརྗོད་དེ་ངོ་རྒོལ་འདྲ་མིན་བྱེད་ཀྱི་ཡོད་པ་རེད། སྲོལ་རྒྱུན་ལྟར་སྡོད་གུར་ནང་གནས་སྤོས་བྱེད་མཁན་ར་ལུག་500་དང་བ་ལང་30འི་བདག་པོ་ཡིན་པ་ཆུ་མོ་ཆེ་བ་ཛར་གྱིས། གལ་ཏེ་གཏེར་ཁ་སྔོག་ཡག་མང་དུ་ཕྱིན་པ་ཡིན་ན་ང་ཚོ་འབྲོག་པ་ཚོའི་རྩྭ་ཐང་མེད་པ་ཆགས་ཀྱི་རེད། ང་ཚོའི་ལུང་གཞུང་ནང་གཏེར་འདོན་པ་ཁེ་ལས་གཉིས་ཀྱིས་ཁྲོན་པའི་འཁྲིས་ལ་སྔོག་ས་བཟོས་སོང་། ད་ང་ཚོའི་ཆུ་ཡང་སྐམ་རྒྱུ་རེད་འདུག་དེ་དང་ཕྱོགས་མཚུངས་དེ་སྔའི་འབྲོག་པ་མུང་གི་བྷ་ཡར་གྱིས་གསེར་གྱི་གཏེར་ཁ་སྔོག་འདོན་ལ་ངོ་རྒོལ་ཆེད་རྟའི་སྒང་ལ་ཞོན་ནས་གཞུང་གི་ཁང་པར་མདའ་བརྒྱབ་སྟེ། གཞུང་ནས་གཏེར་འདོན་བཀག་སྡོམ་ཡོང་བའི་ཞུ་སྐུལ་བྱས་ཡོད་པ་རེད། འོན་ཀྱང་གསེར་སྔོག་འདོན་བྱས་པའི་ཁེ་བཟང་ལ་བརྟེན་ནས་ཕྱི་ལོ་2011་ལོའི་ནང་སོག་ཡུལ་གྱི་དཔལ་འབྱོར་འཕེལ་རྒྱས་ནི་བརྒྱ་ཆ་10་ཡར་འཕར་བ་ཞིག་ཆགས་ཡོད་པ་རེད། དེ་ལྟར་ཡིན་ན་ཡང་སོག་ཡུལ་གྱི་མི་དམངས་ས་ཡ་གསུམ་གྱི་ནང་ནས་ཕྱེད་ཀ་ཙམ་ཞིག་ནི་འབྲོག་པ་ཡིན་པའི་ཆ་ནས་གསེར་སྔོག་འདོན་ཐོག་དམ་དྲག་དང་སྒྲིག་འཛུགས་གང་ཙམ་ཞིག་མེད་པར་ལུས་པ་ཡིན་ན་ནི། དེ་ཚོར་ངོ་རྒོལ་དང་དགག་པ་མུ་མཐུད་རྒྱག་རྒྱུ་ཆགས་གཏན་ཡིན་པ་རེད། གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ལི་བི་ཡའི་གྱེན་ལངས་མི་མང་གིས་སྒྲིག་འཛུགས་བྱས་པའི་བར་བརྒལ་ལྷན་ཚོགས་ཀྱི་ཚོགས་གཙོ་ཨབ་དལ་ཇ་ལིལ་དང་བར་བརྒལ་སྲིད་བློན་མ་མུ་ཇི་བྷིརིལ་ཁ་ས་ཕྱི་ཚེས་1་ཉིན་ཧྥ་རན་སི་གི་སྲིད་འཛིན་དང་དབྱིན་ཇིའི་སྲིད་བློན། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏིན། བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་མཐོ་རིམ་འགོ་ཁྲིད། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཐུན་ཚོགས་ཀྱི་འགོ་ཁྲིད་ཁག་དང་ལི་བི་ཡའི་འཛུགས་སྐྲུན་དང་རྒྱལ་ཁབ་བསྐྱར་གསོའི་ཞིབ་ཆ་དགོས་པར་ཐུག་ཡོད་པ་རེད། དེ་སྐབས་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་དྲུང་ཆེ་ཨན་དར་སི་ཧྥོག་ར་སི་མུ་སེན་གྱིས། The war is not over yet. ལི་བི་ཡའི་དམག་འཐབ་མཇུག་སྒྲིལ་མེད་པ་དང་སྒྲིག་འཛུགས་ཀྱིས་མུ་མཐུད་དེ་འཐབ་རོགས་བྱ་རྒྱུ་དང་དགོས་མཁོ་མེད་པར་གྱུར་བའི་མཚམས་འཕྲལ་མ་ཉིད་ལི་བི་ཡའི་ནང་ནས་ཐོན་རྒྱུ་སོགས་གསུངས་འདུག་དེ་ཉིན་ཨུ་རུ་སུའི་ཕྱི་སྲིད་ལྷན་ཁང་གིས་ལི་བི་ཡའི་གྱེན་ལངས་མི་མང་གིས་སྒྲིག་འཛུགས་བྱས་པའི་བར་བརྒལ་ལྷན་ཚོགས་དེ་ལི་བི་ཡའི་ཁྲིམས་མཐུན་གཞུང་ལ་ངོས་འཛིན་བྱས་ཡོད་པ་རེད། ལི་བི་ཡའི་ནང་ག་དཱ་ཧྥི་དང་དཔུང་དམག་གིས་གྱེན་ལངས་མི་མང་ལ་མགོ་འདོགས་མི་འདོགས་ཐག་གཅོད་བྱས་ལ་བབས་པའི་དུས་འདིར་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལི་བི་ཡའི་བར་བརྒལ་གཞུང་ལ་དེ་སྔ་ག་དཱ་ཧྥི་སྲིད་གཞུང་གིས་ཕྱི་རྒྱལ་དུ་བཞག་པའི་དངུལ་ནས་འགྲོ་གྲོན་ཕྱིར་དངུལ་སྤྲོད་རྒྱུ་སོགས་ཐག་གཅོད་བྱས་པའི་ཁྲོད་རེས་གཟའ་ཕུར་བུའི་ཉིན་ལི་བི་ཡའི་བར་བརྒལ་སྒྲིག་འཛུགས་ལ་སྔོན་མ་ག་དཱ་ཧྥི་གིས་མངགས་པའི་ཨ་སྒོར་ས་ཡ་227་ཙམ་ཞིག་དབྱིན་ཇིའི་གནམ་གྲུ་བརྒྱུད་སྤྲད་ཡོད་པ་རེད། ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏིན་གྱིས་ཡུ་རོབ་མཐུན་ཚོགས་ཀྱི་རྒྱལ་ཁབ་དང་རྒྱལ་ཁབ་གཞན་ལ་སི་རི་ཡའི་གཞུང་ཐོག་སྲིད་དོན་ཉེས་ཆད་སོགས་བཀལ་ཏེ། སི་རི་ཡའི་སྲིད་འཛིན་བྷ་ཤར་ཨེལ་ཨ་སཱད་སྲིད་དབང་ལས་ཕབ་པར་གནོན་ཤུགས་ཆེ་བ་སྤྲོད་རྒྱུ་དང་། སི་རི་ཡའི་མང་གཙོ་འཕེལ་རིམ་ལ་ལམ་བཤངས་རོགས་བྱེད་དགོས་པའི་སྐུལ་མ་གནང་ཡོད་པ་རེད། དེ་ཉིན་ཨ་རབ་ཀྱི་རྒྱལ་ཁབ་སྦེ་རན་ནང་མི་མང་སྟོང་ཚོས་དེ་སྔོན་གཞུང་གི་དཔུང་དམག་གིས་མིག་ཆུའི་དུག་རླངས་འཕེལ་རིམ་ནང་བུ་ལོ་ན་14་ཙམ་ལ་སླེབས་པ་བསད་པའི་གནད་དོན་ཐོག་འདས་པོའི་གཤིན་ཆོས་ཉིན་མོ་དང་བསྟུན་ངོ་རྒོལ་བྱས་པ་དང་། སྦེ་རན་གྱི་རྒྱལ་པོ་ཧ་མཱད་བིན་ཨི་ས་ཨལ་ཁ་ལི་ཧྥའི་འཛིན་སྐྱོང་ལ་ངོ་རྒོལ་གྱིས་དབང་སྒྱུར་གཅིག་སྒྲིལ་དགོས་པའི་འབོད་སྒྲ་སྒྲོག་ཡོད་འདུག་ཧྥ་རན་སི་གི་སྲིད་འཛིན་ནི་ཀོ་ལ་སར་ཀོ་ཛིས་གཟའ་འཁོར་འདིའི་ནང་ཡུ་རོབ་མཐུན་ཚོགས་ཀྱི་གཞུང་ཚབ་ཚོའི་ལོ་རེའི་འདུ་ཚོགས་སར་ཟླ་བ་རྗེས་མ་མཉམ་འབྲེལ་རྒྱལ་ཚོགས་སུ་པེ་ལི་སི་ཐན་གྱི་རང་བཙན་རྒྱལ་ཁབ་བཟོ་འདོན་སྐབས། ཀུན་གྱིས་མགྲིན་དབྱངས་གཅིག་གིས་རྒྱབ་སྐྱོར་བྱ་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། ཧྥ་རན་སི་གི་སྲིད་འཛིན་གྱི་ཕོ་བྲང་དེའི་ནང་སྐུ་ཞབས་ནི་ཀོ་ལ་སར་ཀོ་ཛིས་འདུ་འཛོམས་སར་གསུངས་པར། La France pense que la méthode de négociation ཨ་རབ་ཡུལ་ལུང་ནང་འགྱུར་བ་འདི་ཙམ་འགྲོ་སྐབས་པེ་ལི་སི་ཐན་གྱི་ཞི་བའི་བརྒྱུད་རིམ་འབྲས་བུ་མེད་པར་དལ་མོར་འཇོག་མི་རུང་། ཨ་མི་རི་ཀའི་ནུས་པ་ནི་ཚབ་སྒྲིག་མི་ཐུབ་པ་ཞིག་ཡིན། འོན་ཀྱང་ང་ཚོས་གྲོས་མོལ་ཞེང་ཆེ་རུ་གཏོང་ནས་འགན་དང་དོན་ཐོག་མནོ་བསམ་བྱེད་དགོས་སོགས་གསུངས། གཟའ་འཁོར་འདིའི་ནང་འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་ཨི་སི་ལམ་གྱི་རྗེས་འཇུག་པ་ཁག་ཅིག་ཚོས་རྩ་ཆེའི་ཟླ་བ་དགུ་པ་སྟེ་རམ་ཛན་ཟླ་བའི་སྨྱུང་གནས་གྲུབ་སྟེ་རེས་གཟའ་ལྷག་པའི་ཉིན་ཨིད་ཨུལ་ཧྥིཏ་གྱི་དུས་ཆེན་སྲུང་བརྩི་བྱས། ལི་བི་ཡའི་རྒྱལ་ས་ཁྲི་པུ་ལིར་དེ་ཉིན་དགའ་སྟོན་གཉིས་འཛོམས་ལ་གྱུར། རྒྱལ་ས་ཁྲི་པུ་ལིའི་ནང་ནང་མི་ཚོས་བུ་ཕྲུག་ཚོ་ཁྲིད་དེ་འདི་ལོ་ནམ་རྒྱུན་ལྟར་ཨིད་ཀྱི་ཉིན་མོའི་དགའ་སྟོན་བྱས་པར་ཁྲོམ་འདུས་ལ་ཐོན་སྐབས། འདི་ལོ་དགའ་སྟོན་སྣོན་པ་ཞིག་བྱས་པར། ཁོང་ནི་ཁྲི་པུ་ལིའི་ཡུལ་མི་ཨ་ཤ་རཕ་ཡིན། ཁོང་གིས་གསུངས་དོན། ད་ལོ་དགའ་ཚོར་དང་སྐྱིད་སྣང་སྔོན་དང་མི་འདྲ་བ་འདུག་ད་བསྐལ་པ་གསར་པ་ཞིག་རེད། རྒྱལ་ཁབ་ཀྱི་གནས་བབ་གསར་པ། དབུགས་འཐེན་པའི་རླུང་ཡང་མི་འདྲ་བ་འདུག་མི་འདྲ་བ་ཚོར་གྱི། ང་ཚོས་རང་དབང་ཚོར་གྱི། སྡེ་གསར་རྫོགས་མེད་ཀྱང་དམག་སར་གྱེན་ལངས་དཔུང་དམག་ཚོས་ཡུད་ཙམ་རིང་གོ་མཚོན་ཕབ་སྟེ་ཨིད་ཀྱི་ཆོ་ག་ཉམས་ལེན་དང་དགའ་སྟོན་སྲུང་བརྩི་སོགས་བྱས་ཡོད་འདུག་ཡང་ཨེ་ཤི་ཡའི་ནང་རྩོད་རྙོག་ཡོད་པའི་རྒྱ་གར་དང་པ་ཀི་སི་ཐན་གྱི་རྒྱལ་མཚམས་སུ་ཨིད་ཨུལ་ཧྥིཏ་གྱི་དགའ་སྟོན་སྲུང་བརྩི་བྱས་སྐབས། པན་ཇབ་ཁུལ་གྱི་ཝཱ་ཁ་ཁུལ་དུ་རྒྱལ་མཚམས་ཀྱི་ཕྱོགས་གཉིས་ཀྱི་སྲུང་བྱར་གནས་པའི་རྒྱལ་ཁབ་གཉིས་ཀྱི་དམག་མི་ལས་བྱེད་ཚོས་ཕན་ཚུན་འཚམས་འདྲི་དང་རོ་མངར་མོའི་ཞིམ་ཟས་སྤྲོད་རེས་བྱས་ཏེ་སེམས་བཟང་མཐུན་སྒྲིལ་གྱི་འཚམས་འདྲི་བྱས་པ་སོགས་ཀྱིས། འཛམ་གླིང་གི་ས་ཕྱོགས་གང་སར་ཨི་སི་ལམ་གྱི་སྨྱུང་གནས་ཟླ་བ་རམ་ཛན་རྫོགས་ཏེ་ཟླ་བ་10་པ་ཤ་ཝཱལ་ཤར་བའི་ཨིད་ཨུལ་ཧྥིཏ་སྲུང་བརྩི་བྱས། ཡང་དེ་ཉིན་པ་ཀི་སི་ཐན་གྱི་སྲིད་འཛིན་ཨ་སིབ་ཨ་ལི་ཛར་དཱ་རིས་ཡུ་གུར་བའི་རྒྱལ་ས་ཨུ་རུ་མུ་ཆིར་རྒྱ་ནག་གི་སྲིད་བློན་གཞོན་པ་ལི་ཁེ་ཆིང་དང་ཐུག་འཕྲད་བྱས་ཡོད་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྤྱན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གསར་འགྱུར་རྒྱས་པ་ཁག་སྔ་དགོང་ཉིན་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་ང་ཚོས་རྒྱང་སྲིང་ཞུས་ཡོད་པས། དེ་དོན་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ་ང་ཚོའི་དྲ་ཚིགས་www.voatibetan.com གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད།